ལོ་རྒྱུས་ཀྱི་རིན་ཐང་ལྡན་ཞིང་རིག་གཞུང་གི་ནོར་གྱིས་ཕྱུག་པའི་བོད་མདོ་དབུས་ཁམས་གསུམ་གྱི་གྲོགས་པོ་ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ལྷག་པར་དུ་ཕ་ཡུལ་གངས་ལྗོངས་ཀྱི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཡོད་ས་འདི་འདྲ་པོ་ཅིག་ནི་ཕ་ཡུལ་གངས་ལྗོངས་རྫོང་ནང་དུ་རེད། སྲིད་གཞུང་གི་གོ་སྐབས་བཟང་པོ་ཅིག་བསྐྲུན་ཡིན་ངེས། གོ་སྐབས་ཅི་འདྲ་ཅིག་བསྐྲུན་གི་ཟེར་ན། དེ་ནས་ང་ཚོ་ཕ་ཡུལ་གངས་ལྗོངས་ཀྱི་ཐང་ག་འབྲི་མཁན་ཟེར་ལེ་འདྲ། དེ་ནས་གསེར་མགར་དངུལ་མགར་བྱེད་མཁན། དེ་མ་ཟད་དེ་ནས་གནའ་དེང་ཟུང་འབྲེལ་གྱི་རིག་གནས་མང་པོ་ཅིག་ལ་རྒྱུན་འཛིན་གྱི་མི་སྣ་ཅིག་འདི་ལ་གདན་ཞུ་བྱེད་གི་ཟེར་ན་ཆོག་འདུག་དེ་མ་ཟད་ཁོ་ཚོ་ལ་ཚོང་ལས་ཡེད་ལས་ཀྱི་གོ་སྐབས། བཤམས་སྟོན་བཟོ་ལས་ཀྱི་གོ་སྐབས་དེ་འདྲ་ཅིག་རེད་ནི་གི། དེ་ནས་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པ་ལ་གུས་པ་གི་ཡང་དྲ་ཐོག་ནས་མ་ང་ཚོ་གི་གངས་ལྗོངས་ལ་ལག་ཤེས་ཀྱི་མི་སྣ་ཡིན་ན་ཆོག་འདུག་རིག་གནས་པ་ཡིན་ན་ཆོག་འདུག་ཅི་འདྲ་ཅིག་གི་ཁྱེད་རྣམ་པ་ཚང་མ་ལ་ཅིག་བསྟན། མཉམ་དུ་ལ་ཅིག་ལྟ་རོགས་ཞེས་ཟེར་དེ་འདྲ་ཅིག་ཡོད་ཀྱི་ཡོད། དེ་ང་ཚོ་གངས་ལྗོངས་འདྲ་པོ་ཅིག་ཡིན་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལ་སོགས་པ་ཆེ་ས་གང་གི་ཐད་ནས་ཁོ་རང་གནའ་ལ་ཡིན་ན་འདྲ་ད་ལ་ཡིན་ན་འདྲ་ཤེས་ཡོན་གྱིས་ཕྱུག་པའི་གི་མི་སྣ་བཟང་པོ་དེ་འདྲ་མང་པོ་ཅིག་ཡོད་ས་ཅིག་ས་ཆ་དེ་འདྲ་ཅིག་ཡིན། དེ་ཡིན་དུས་ངས་ཁྱེད་རྣམ་པ་ལ་དེ་རིང་མདོར་བསྡུས་ཀྱིས་ཁྱེད་ངོ་སྤྲོད་ཟེར་ན་ཆོག་འདུག་ཁོ་ཚོ་ལ་བཅར་འདྲི་ཅིག་ཞུས་ནས་ཁྱེད་རྣམ་པ་ལ་མ་ཞིག་བསྟན་འོང་། ཁྱེད་རྣམ་པ་གིས་ཅིག་གཟིགས་རོགས་བྱེད། ཨེ་རེད། བཀྲ་ཤིས་བདེ་ལེགས། རྒན་སོང་ཏོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པོ། ད་གའུ་ཆ་མ་ག་ཅོག་གསེར་དངུལ་ད་ཚང་མ་མི་རིགས་ལག་ཤེས་ཆེ་ཆུང་ད་ཚང་མ་དེ་བཟོ་མི་ཐུབ་ཀྱི་ཡོད་མ། གསེར་དངུལ་ལས་ལྷད་མེད་མེད་ཁོ་རང་རྒྱུ་ཆ་སྤུས་དག་ཚད་དུ་ལྡན་པ་དང་རྐྱང་རྐྱང་རེད། འོ་ཡ་འོ་ཡ། ན་ད་གའུ་དེ་ཚོ་ཡིན་ན་དཔེ་ཡག་པོ་འདུག་ཨ། ལག་བཟོ་དག་མ་དག་ཆུང་དེ་འདྲ་ཅིག་རེད། དེ་ཚོ་ཆ་མ་ཡིན་ན་ཆོག་འདུག་གློག་མདོ་ཡིན་ན་ཆོག་འདུག་དེ་གའུ་ག་ཅོག་ཟེར་ལེ་འདྲ། དེ་ནས་ཁོ་རང་དངུལ་རྟགས་རིགས་བཞག་རེད། དེ་ནས་ཅི་འདྲ་ཅིག་དགོས་ན་ཧ་ལས་པ་གི་ཡག་པོ་འགའ། ཡ་སྤུན་ཟླ་ཚོ། ད་འདི་ན་ལ་ཕོ་གསར་ལོ་ཆུང་ཆུང་ཅིག་འགའ་ཨ། ཁོ་ལ་སྐད་ཆ་ཞིག་དྲིས་ཨ། ཡ་གྲོགས་པོ་སྐུ་ཁམས་བཟང་། ཁམས་བཟང་། དེ་ནས་ན་ལ་བཞག་ཡག་འཇོག་གི་སུ་པན་དང་སྤོས་དེ་ཚོ་ཁྱོད་རང་རང་གི་གསར་གཏོད་བྱེད་འཇོག་རེད། གསར་གཏོད་བྱེད་འཇོག་རེད། འོ་ཡ་འོ་ཡ་འོ་ཡ། ད་དེ་ཚོ་འདྲ་པོ་བྱས་ན་སུ་པན་དེ་ཚོ་ཡིན་ན་ང་ཚོ་ཕ་ཡུལ་གངས་ལྗོངས་ལ་རང་འཛིན་ཟེར་ལེ་འདྲ་ན་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་བསྡུ་རུབ་བཟོ་ནས་ཁོ་རང་བཟོ་རྒྱག་འཇོག་ཅིག་རེད་དེ་འགའ། སྤོས་འདི་འདྲ་པོ་ཅིག་ཡིན་ན་ཆོག་འདུག་དེ་ནས་སྨན་འདི་འདྲ་པོ་ཅིག་ཡིན་ན་ད་ཁོ་ཚོ་ལ་ཡིན་ན་སྤོས་བཟོ་བའི་གི་དེ་ནས་སྔོན་མ་ནས་ཁོ་རང་ཚང་ལ་ཡང་དེ་འདྲ་གི་རྒྱུན་འཛིན་པ་ཡོད་བསྡད་པ། དེ་སྨན་གི་ཡིན་ན་རྒྱུན་འཛིན་པ་ཡོད་བསྡད་པ་དེ་འདྲ་ཅིག་རེད་རེད། འོ་ཡ། དེ་འདྲ་ཡིན་དུས་ཁོ་རང་གི་སྤོས་གསར་གཏོད་བཟོ་ཡ་དང་ད་འདི་སུ་པན་གསར་གཏོད་དེ་འདྲ་ཅིག་བཟོས་གི། ད་ཕོ་གསར་ལོ་ཆུང་ཆུང་ཡག་པོ་རེད་ཨ། བཀྲ་ཤིས་བདེ་ལེགས་ཤག་ཨེ་རེད། འོ་ཡ། ཚེ་ཡ་མཛེས་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ། དེ་ཚོ་ཁྱེད་རང་གི་བཟོ་རྒྱུ་ཨེ། ཡིན་ནོ། འོ་ཡ། ཡག་པོ་རེད་ཨ། ད་ང་ཚོ་འདིར་མིང་འདི་བོ་ཟེར་རེད་ར། འོ་ད་འདི་བརྗོད་བྱ་གཙོ་བོ་ག་འདྲ་བཟོས་ཡོད་ཟེར་ན། དེ་གི་བཟོ་རྒྱུ་ད་འདི་འདྲ་པོ་བྱས་ན་ང་ཚོ་ཕ་ཡུལ་ནས་སྲན་ཆུང་ཟེར་རེད། སྲན་ཆུང་། སྲན་ཆུང་འདི་ལ་བརྟེན་ནས་དེ་ང་ཚོ་གི་རྩམ་པ་གི་ད་ཟ་ཡ་འདི་འདྲ་ཅིག་བཟོ་ཡོང་དགོས་རེད། འོ་ཡ། སྤུན་ཟླ་ལྷན་རྒྱས། ད་འདི་བཟོ་མཁན་ཡིན་ན་ང་ཚོ་གི་མཛེས་མ་ལོ་ཆུང་ཆུང་འདི་རེད་འགའ་ཨ། ད་དེ་རིང་ཁ་སང་གི་ལོ་ཆུང་ཆུང་གི་ཕོ་གསར་མོ་གསར་རྣམ་པ་གི། འོ་ཡ། སྲན་ཆུང་འདི་ལ་བརྟེན་ནས་ད་རྩམ་པ་ཟ་ཡ་ཟེར་ན་ཆོག་འདུག་གང་ལྟར་ཀྱང་འདི་གུ་འདི་ན་བཟོ་ཤེས་ས་ཨ་འགའ་ཅིག་ལྟ་ན་ཡག་པོ་ཡོད་ས་རེད་ཨ། བཀྲ་ཤིས་བདེ་ལེགས། ངས་མུ་མཐུད་ནས་ཁྱེད་རྣམ་པ་ལ་ངོ་སྤྲོད་བཟོ་རྒྱུ་ཅི་འདྲ་ཅིག་ཡོད་ཟེར་ན། ངས་སྤོས་ཀྱི་ངོ་སྤྲོད་བཟོ་ཨ། ད་སྤོས་འདི་འདྲ་པོ་ཅིག་ཡིན་ན་སྤོས་ཀྱི་མིང་ལ་ཅི་འདྲ་ཅིག་སྦྱང་གི་ཟེར་ན། དེ་དམར་གཟི་སྤོས་སུ་སྦྱང་ཡིན་གི། ད་དེ་དམར་ཟེར་བ་དེ་དེ་དམར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་གྱི་དེ་འཁྲུངས་ས་ང་ཚོ་ཕ་ཡུལ་གངས་ལྗོངས་སེ་ཀ་ལ་མགོ་ཟེར་ས་དེ་ན་ཆགས་བསྡད་ཡོད་རེད། ད་དེ་དམར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་འོང་དུས་ང་ཚོ་གི་ཞེ་གཏམ་ད་ཤེས་མ་དགོས་པ་ལྟ་མ་དགོས་པ་ཧ་ལས་པ་གི་དེ་ནས་གྲགས་ཡས་ཅན། རིག་པའི་གནས་ལྔ་ཟེར་ན་ཆོག་འདུག་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཀུན་མཁྱེན་གྱི་དེ་འདྲ་ཅིག་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ངོ་སྤྲོད་མང་པོ་ཅིག་བཟོ་མི་དགོས། དེ་ཡིན་དུས་ད་འདི་འདྲ་པོ་ཅིག་ཁོང་ཚོ་འདྲ་པོ་ཅིག་ཡིན་ན་དེ་ནས་དེ་དམར་རིན་པོ་ཆེ་གཟི་སྤོས་བཟོ་སྟངས་ཀྱི་ལ་སོགས་པ་དེ་ཚོ་ག་འདྲ་རྒྱུན་འཛིན་པ་རེད་ཨེ་རེད། རེད། འོ་ཡ། དེ་འདྲ་ཅིག་ཡིན་དུས་དེ་ནས་ད་འདི་དེ་ང་ཚོ་གི་དེ་དམར་རིན་པོ་ཆེ་གི་རྣམ་ཐར་ལོ་རྒྱུས་དེ་ཚོ་བཤད་བཞག་ན་ཨ་ནི་རྒྱ་ཆེ་བ་རྒྱལ་བའི་བཀའ་འགྱུར་ཟེར་ལེ་འདྲ། གྲངས་མང་ལས་ནམ་མཁའི་སྐར་ཚོགས་ཟེར་ལེ་འདྲ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་དུས་ཚོད་ཀྱི་རྐྱེན་བྱས་ནས་ཨ་ནི་ང་རང་གི་དེ་ནས་དེ་ཚོ་མི་ཤེས་རྒྱུ་བྱས་སྤུན་ཟླ་ཚོ། དེ་འདྲ་ཡིན་དུས་དེ་དམར་གཟི་སྤོས་འདི་འདྲ་པོ་ཅིག་ནི་ཧ་ལས་པ་གི་ཚད་དང་ལྡན་པ་དེ་འདྲ་ཅིག་བཟོས་ཡོད་རེད་སྤུན་ཟླ་ཚོ། དེ་ཡིན་དུས་ཚང་མ་གི་ཨ་ནི་ཐུགས་ཁུར་རྒྱབ་སྐྱོར་གནང་རྒྱུ་དེ་མ་བརྗེད་པ་གནང་རོགས་གྱིས། བཀྲ་ཤིས་བདེ་ལེགས་ཞུ། ཨ་ཡེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ། དེ་གདན་འདི་ཚོ་ཁྱེད་རང་བཟོ་རྒྱུ་རེད། རེད་རེད། འོ་ཡ། དེ་ཚོ་ཅི་འདྲ་བྱས་ནས་བཟོས་ལེ་ཡིན། དེ། འོ་རྒྱུ་ཆ་བལ་བརྟེན་བཟོ་རྒྱུ་རེད། ཡ་ཡ། ཁྱོད་ཀྱི་གདན་དེ་ཚོ་ཚང་མ་གི་མིང་ཅིག་མ་བཏགས་རོགས་བྱེད་ཨ། དེ་སྔོན་པོའི་ཟེར་དགོས་ན་ན། དེ་གླང་ཡོད་ཞིག་དེ། དེ་འདི་ཉི་ཟེར་ཤ་དེ་ཟེར། དེ་ལྟ་དེ། དེ་འདི་ལམ་པོ་ཟེར་དགོས། འོ་ཡ། དེ་བཟོ་རྒྱུ། ཡོ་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 ཡོ། ད་དཔེ་ཡག་པོ་བཟོས་འགའ། དཔང་ཡིག་འདི་གཉིས་ཁྱེད་རང་གི་ར། རེད་རེད། ཨོ་ཡ། དེ་ནས་ཐག་འཐག་ས་དེ་ཁྱེད་རང་གི་ཨེ་རེད། རེད་རེད། འདི་ཐག་ཁོ་ང་ཞིག་ཨོ་ཡ། དེ་ནས་མ་འོངས་པ་ལ་ཐག་འཐག་རྒྱུ་དེ་ཚོ་ལ་རྒྱུན་འཛིན་ཡག་པོ་བཟོ། ལོ་ཆུང་ཆུང་དེ་ཚོ་ལ་ལམ་སྟོན་བཟོ་ལེ་གི་དམིགས་ཡུལ་ཨེ་ཡོད། ཡོད། ཨོ་ཡ་ཡ་ཡ། ཁ་དྲོ་བཀྲ་ཤིས་ཨ། ཨོ་ཡ་བཀྲ་ཤིས། ཨོ་ཡ། སྤུན་ཟླ་ཚོ་ཐག་འཐག་ས་འདི་ཚོ་འདྲ་པོ་བྱས་ན། ད་དུས་སང་ཐག་འཐག་བྱེད་མཁན་ག་ཚད་ཙམ་ཡོད་ཁྱེད་རྣམ་པ་ཨ། སྤུན་ཟླ་ཚོ་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚོ་ཁྱེད་རྣམ་པ་གིས་ཅིག་ལྟ་དང་། ཐག་འཐག་བྱེད་མཁན་ག་ཚད་ཙམ་ཡོད། ཡ་ཡོད་ན་ཁྱེད་རྣམ་པ་གིས་དྲུག་དྲུག་དྲུག་རྒྱབ་ཤོག་ཨ། རྒྱ་ལེ་ལེ། ཨ་ཡེ་མོ་རང་འདྲ་པོ་ཅིག་ཡིན་ན་ཐག་འཐག་ཡ་རེད། དེ་ནས་ད་གདན་ཟེར་ན་ཆོག་འདུག་ད་ཁོ་རང་འདི་དེ་བླ་མ་གི་འོག་འདོན་རྒྱུ་ཡིན་ན་ཆོག་འདུག་དེ་མ་ཚད་ང་ཚོ་གི་མི་ཤ་ཕོ་མོ་གི་བེད་སྤྱོད་གཏོང་རྒྱུ་ཡིན་ན་ཆོག་འདུག་གདན་དེ་ཚོ་ལ་ཅི་འདྲ་ཡག་པོ་ཅིག་གཟིམ་གི་བོད་དག་མ་དག་ཆུང་ལ་གྲུ་སོང་རྒྱུ་དེ་འདྲ་རྐྱང་རྐྱང་རེད། དེ་ག་ཨེ་རེད་ཨ་ཡེ། རེད་རེད། འོ་ཡ། ཚེ་རིང་གི་རྣམ་པ། དེ་ནས་ཚང་མ་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་ཉམས་འཇོག་ཅིག་བཟོ། དེ་ནས་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གཏོང་རྒྱུ་དེ་གལ་ཆེན་ནང་གི་དོན་ཆེན་ཅིག་རེད། བཀྲ་ཤིས་བདེ་ལེགས་ཞུ། ཚོང་ཡག་པོ་ཨང་གི་རྒན། ཚོང་ཡག་མོ་གི། འོ་ཡ། དེ་ནས་སྲིད་གཞུང་གི་ད་གོ་སྐབས་རེ་ཅིག་སྤྲད་འོང་དུས་སེམས་དགའ་མོ་ཨང་གི། སེམས་དགའ་མོ་རེད། འོ་ཡ། མ་འོངས་པར་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་རྒྱུན་འཛིན་དར་སྤེལ་བཟོ་ནས་ཀྱི་སེམས་ལ་སྤོབས་པ་ཨེ་ཡོད། སྤོབས་པ་ཡོད་གི། འོ་ཡ། མུ་མཐུད་ནས་ང་ཚོ་གི་ཨ་ནི་རྒན་ཀུན་བཟང་རྣམ་རྒྱལ་ལ་བཅར་འདྲི་ཅིག་ཞུ་བ། རྒན་ཀུན་བཟང་རྣམ་རྒྱལ་འདྲ་པོ་ཅིག་ཡིན་ན་ང་ཚོ་གི་གྲོང་ཁྱེར་རིམ་པ་གི་མ་ལུས་རྒྱུན་འཛིན་གྱི་དགེ་རྒན་ཆེན་མོ་རེད་ཨ། དེ་འདྲ་ཡིན་དུས་རྒན་ཁོ་ལ་ང་ཚོ་གི་བཅར་འདྲི་ཅིག་ཞུ་ཨ། མ་གཟུགས་སྒྱུ་རྩལ་དེ་ཆབ་མདོ་གྲོང་ཁྱེར་ལ་རྒྱུན་འཛིན་པ་གཉིས་ཡོད་རེད་ལ། ད་ང་རང་ཡིན་ན་ད་གྲོང་ཁྱེར་རིམ་པ་གི་རྒྱུན་འཛིན་པ་རེད་ལ། དེ་ནས་ཆབ་མདོ་དགོན་པ་ཚང་དེ་རྒྱལ་ཁབ་རིམ་པ་གི་རྒྱུན་འཛིན་པ་རེད་ཡོད་རེད། ད་དེ་ནས་ད་ན་འདི་ང་ཚོ་གི་ཐང་ག་ཨ་ནི་2024ལོ་ལ་འགྲན་བསྡུར་བྱེད་རེ་གོ་ལ་རང་སྐྱོང་ལྗོངས་ལ། དེའི་སྐབས་སུ་བྱས་ན་ང་ཨང་གཉིས་པ་ཡིན། ད་ལོ་25ལོ་ལ་ང་ཚོ་ཡང་ཐང་ག་དེ་ག་རེ་ཟེར། བཟོ་རིག་བུམ་པ་རྟགས་ཀྱི་འགྲན་བསྡུར་སྐབས་གཉིས་པ་སྐབས་སུ་ལ་ཨང་དང་པོ། གསེར་གྱི་བྱ་དགའ། ཨོ། གསེར་གྱི་རྟགས་མ་རེད། ཨོ་དེ་རེད་དེ་རེད་ལ། ཨོ་ཡ་ཡ། ཨོ་དེ་འདྲ་ཐོག་སོ་ཅིག་དཔེ་མི་སྲིད་པ་གི་ཡག་པོ་ཞིག་འདུག་ཨ། དྲ་གྲོགས་རྣམ་པ་ཁྱེད་རྣམ་པ་ཅིག་གཟིགས་དང་། ད་འདི་གཙོ་བོ་རྒྱུ་ཆ་ཆི་ལ་བརྟེན་ཡོད་རེད་ཟེར་ན་མར་ལ་བརྟེན་ནས་བཟོ་ཡོང་རྒྱུ་དེ་འདྲ་ཅིག་རེད། སྤུན་ཟླ་ཚོ། ཨ་ནི་ང་ཚོ་གི་དེ་ནས་སྲོལ་རྒྱུན་རིག་གནས་དེ་ཚོ་ལ་དགའ་ཞེན་དང་རྒྱུན་འཛིན་བཟོ་རྒྱུ་དེ་ནི་ང་ཚོ་ལོ་ཆུང་ཆུང་ཕོ་གསར་མོ་གསར་རྣམ་པ་གི་འགན་འཁྲི་རེད། དེ་འདྲ་ཡིན་དུས་ཚང་མ་གི་ཐུགས་ཡག་དེ་འདྲ་མཛད་རོགས་གྱིས། བཀྲ་ཤིས་བདེ་ལེགས། མུ་མཐུད་ནས་ང་ཚོ་གི་གངས་ལྗོངས་ཀྱི་བྲིས་པ་གྲགས་ཅན་ཅིག་ལ་བཅར་འདྲི་བྱེད་ཤོག་ཨ། རྒན་ཀརྨ་རྒྱ་མཚོ། རྒན་ལགས་ཁམས་བཟང་། ཅི་བྲིས་སེ་ཡོད་རྒན་དེ་རིང་། ད་དེ་རིང་སྨན་རྩིས་བྲིས་ཏེ་ཤོག་ཁོ་སྨན་རྩིས་འདྲ་མིན་སྣ་ཚོགས། ཨོ་ཡ་ཡ་རྒན། གཙོ་བོ་དེ་ནི་ང་ཚོ་གི་བྲིས་དེ་འདི་དེ་ལས་ཨ་ནི་རྒན་མ་རྩ་འདྲ་པོ་ཐོག་དང་པོ་དེ་སྦྱོང་འོང་དུས་བྲིས་ག་འདྲ་སྦྱོང་ན་ཡག་རེད་རྒན། ད་སྤྱིར་བཏང་གི་སློབ་མ་ལྟ་བུ་དང་དེ་འདྲའི་བྲིས་གསར་པ་སྦྱོང་མཁན་རེད་ན་འབྲུ་ས་ལྟ་བུ་མ་བྲིས་ན་ཡག་རེད། སྤྱིར་བཏང་གི་ཚུགས་ཁོ་ཚུགས་རིང་ཚུགས་ཐུང་ཚུགས་ཆུང་ཚུགས་ཡིག་དེ་འདྲའི་གི་རིམ་པ་སྦྱོང་ན་ཡག་རེད། ད་འབྲུ་ཚ་དེ་ཆི་རེད་ཟེར་ན་ཁོ་དམིགས་བསལ་གྱི་ཡི་གེ་དེ་ལ་ཐིག་ཚ་དང་མེད་པ་གི་དེ་འདྲའི་ཡིག་གཟུགས་ཆགས་སྡོད་རེད། དེ་ནས་ཡིག་གཟུགས་དེ་གི་ད་ཡིག་གཟུགས་གཞན་དག་མང་པོ་ཅིག་ལ་ཉེ་འགྲན་དགོས་པའི་ཡིག་གཟུགས་མང་པོ་ཅིག་ལ་ཁོ་གི་ཡིག་གཟུགས་གི་འགྲོ་སྟངས་དེ་གི་ད་གནོད་དེ་གི་བྱས་ནས་དེ་ནས་འབྲུ་ཚ་དེ་འབྲི་ཚར་བའི་སྐབས་སུ་འབྲུ་ཚ་ནི་ཡིག་གཟུགས་གཞན་དག་གི་རྟེན་གཞི་ཡིན་ཟེར་དེ་འདྲའི་བཤད་སྲོལ་འདྲ་པོ་ཡོད་རེད། ལགས་སོ་ལགས་སོ་རྒན། གཙོ་བོ་ཡི་གེ་གཞན་མ་དེ་ཚོ་ད་དབུ་ཅན་དབུ་མེད་ཟེར་གི་རེད་བ་རྒན། དེ་ཚོ་བྲིས་ན་དེ་ཚོ་ཁོ་རང་ལ་ཏག་ཏག་ཐིག་ཚ་དེ་ཡོད་གི་ཡོད་ཀྱི་རེད། རེད་རེད། དེ་ཚོ་ཚང་མ་ལ་ཐིག་ཚ་ཏག་ཏག་ཡོད་དེ་རེད། དེ་ནས་འབྲུ་ཚ་དེ་ལྟ་བུ་ཡིན་ན་སྤྱིར་བཏང་གི་ཡིག་གཟུགས་རང་དབང་ཆེན་པོ་ཅིག་རེད་འདོད་རེད། རྒན་ཁྱེད་ཀྱིས་བྲིས་ཡོང་རྒྱུ་ཐང་ག་ཁོ་ཡོད། ཨོ། ཁོ་ཡོད་ལ་ངན། བསམ་པ་ལྷུན་གྲུབ་ལྷ་13ཟེར་འདི་རེད། ལགས་སོ་ལགས་སོ། ཡ་རྒན་རེད་དོ། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ཨོ་ཡ། ད་དེ་རིང་འདི་ན་ལས་རྒན་ཁྱེད་ཀྱིས་ད་ནས་དེ་སྔོན་གྱི་བྱ་དགའ་ཟ་ཟིན་པའི་གི་བྱ་དགའ་དེ་ཚོ་རེད། ད་ནས་ཐང་ག་དེ་ཚོ་སྤྱིར་བཏང་མང་ཆེ་ས་ཁོ་ཡོད་ས་རེད་ལེ། ཁོ་ཡོད་ཁོ་ཡོད། ད་དེ་ཚོ་རེད་ན་ཐང་ག་དེ་ཚོ་རེད་ན་ད་ཀིར་ད་དེ་ཚོ་རེད། ཅོག་ཙེ་ཀ་དེ་ཚོ། ད་དེ་ཚོ་དེ་འདྲའི་ཅན་དུ་ཚང་མ་དེ་ཚོ་རེད། ཡོད་གི། དེ་2019ལོ་ཅིག་ད་བཙོང་བཞག་རེད། ཨོ་ཡ་ཡ། དེ་ཡིན་ན་ད་དེ་ནང་ལས་མགུར་ཚན་བརྒྱད་ཟེར་ན་འདྲ། རྒྱལ་ཕམ་25ཟེར་ལེ་འདྲ། རིག་འཛིན་བརྒྱད་ཟེར་ལེ་འདྲ། ད་ཅི་ཟེར་དགོས་རེད། དེ་ཆོས་ལོངས་སྤྲུལ་གསུམ་ཟེར་ལེ་འདྲ། མ་གཟའ་སྟག་གསུམ་ཟེར་ལེ་འདྲ། ཞི་དྲག་སེང་གསུམ་ཟེར་ལེ་འདྲ། ད་དེ་ནང་ལས་ལྷ་70མེད་ཙམ་ཅིག་ཡོད་རེད་གདོང་གི། ཨོ་ལགས་སོ་ལགས་སོ། དེ་འདྲ་ཡིན་ན་ད་2020ལོ་ཙམ་བྲིས་ཡོད་རེད། རྒྱལ་ཕྱག་ཞལ་གསུམ། རྒྱན་དྲུག་མཆོག་གཉིས། ཨོ་ད་དེ་ཚོ་ཡོད་རེད། རྒན་ཁྱེད་ལ་ད་རུང་ང་ཚོ་གི་བྱ་དགའ་མང་པོ་ཅིག་ཡོད་རེད། བྱ་དགའ་དེ་ཚོ་རྒན་དེ་ནས་དེ་ང་ཚོ་གི་རྫོང་རིམ་པ་ཡིན་ན་ཆོག་དོ། གྲོང་ཁྱེར་རིམ་པ་ཡིན་ན་ཆོག་དོ། ཅི་འདྲ་ཅིག་ཡོད་རྒན་ཁྱེད་ངོ་སྤྲོད་བཟོ་རོགས་བྱེད། རེད་རེད། ད་དམིགས་བསལ་གྱི་ད་ཆབ་མདོ་གྲོང་ཁྱེར་རིམ་པ་གི་བྱ་དགའ་དང་པོ། ཨོ་ལགས། དེ་འདྲ་ཐོབ་བྱུང་། དེ་ད་ལྷ་ས་ཡིན་ན་རེད། མ་གངས་ལྗོངས་ཡིན་ན་རེད། ག་ས་ག་ནས་ད་རིམ་པ་དང་པོ་འདྲ་དང་གཉིས་པ་གསུམ་པ་ཟེར་སྟངས་འདྲ་ད་དེ་འདྲ་འདྲ་མི་འདྲ་ཅིག་ཁ་ཤས་རག་མྱོང་། ཨོ་ལགས་སོ་ལགས་སོ། ཐང་ག་བྲིས་ཡ་དེ་བཟོ་རིག་པའི་གི་ཁོངས་སུ་གཏོགས་པ། བཟོ་རིག་པ་གི་ནང་གསེས་སུ་ཡིན་ན་བཟོ་རིག་པ་ལ་མང་པོ་ཅིག་ལུས་བཟོ་ངག་བཟོ་ཡིད་བཟོ་སོགས་མང་པོ་ཡོད་རེད་བ། འོ་ཡ། དེ་ཚོ་ཐད་ནས་ད་ང་ཚོ་གི་འདི་དེ་ཐང་ག་འདི་འདྲ་པོ་ཅིག་ན་འདི་དེ་བཟོ་རིག་པའི་གི་ཁོངས་སུ་གཏོགས་ཡོད་པ་མ་ཚད་ནས་བཟོ་རིག་པའི་གི་ནང་ནས་ཡང་རྩེ་ར་ལྟ་བུ་ཅིག་ཆགས་ཡོད་འདི་དེ་ལས་ཡིན་ད། རྒན་ཁྱེད་ཀྱིས་འདི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ད་རུང་མུ་མཐུད་ནས་གཏོང་འདི་མ་འོངས་པ་ལ་ཨ་ནི་སློབ་ཕྲུག་མང་པོ་ཅིག་གསོ་སྐྱོང་བྱས་ནས་ང་ཚོ་ཕ་ཡུལ་གངས་ལྗོངས་འདི་ལ་ཡང་ཨ་ནི་དེ་ལྷ་པ་ཟེར་ན་ཆོག་ད་རི་མོ་གི་མི་སྣ་མང་པོ་ཡག་པོ་ཅིག་གསོ་སྐྱོང་བྱེད་ལས་ཀྱི་ང་རེ་བ་དྲང་མོ་ཡོད་གི། ཡོད་ཡོད། ང་རེད་ན་རི་མོ་བྲིས་མི་ཅིག་རེད་དེ། རྒན་ཁ་ཁ་རེད་ན་རི་མོ་བྲིས་མི་རེད། ད་ང་ཁ་ཁ་རེད་ཅི་ཟེར་དགོས་ན། དགེ་རྒན་གཅིག་གི་དགེ་ཕྲུག་ཟེར་སྟངས་རེད་གོ། རེད་རྒན། དགེ་ཕྲུག་དེ་འདྲ་གསོ་སྐྱོང་བྱེད། མུ་མཐུད་དུ་ད་དར་སྤེལ་བྱེད་དེ་འདྲ་ཡིན་ལས་ཀྱི་བསམ་པ་རེ་ཡོད། ལགས་སོ་རྒན། ཁ་དྲོ་ཁ་དྲོ། ལགས་སོ། ཡ་རྒན་བཀྲ་ཤིས་བདེ་ལེགས། ཁ་བཟང་ཁ་བཟང་ཁ་བཟང་རྒན། ཨོ་ཡ་རྒན། དེ་ནས་ང་གི་བྲིས་ཀྱང་འཇོག་ཐང་ག་ཟེར་ལེ་འདྲ། དེ་ནས་འགྲན་བསྡུར་ནང་ཞུགས་ནས་བྱ་དགའ་ཐོབ་ཡོང་རྒྱུ་དེ་ཚོ་ཁོ་ཡོད་གི། ཁོ་ཡོད་ལ། ཐང་ག་དེ་རྒན་ཁྱེད་ཀྱི་ཕྱག་བྲིས་རོ། རེད་རེད་རེད། ང་གི་ད་རྩོམ་ཆོས་དེ་ཡིན་ན་2019ལོ་ལས་འགོ་བཙུགས་ཡིན་ན། ད་ཐང་ག་དེ་གི་བཀོད་པ་འདྲ་པོ་ཡིན་ན། ཅི་ཟེར་གི་རེད། ད་སོང་གཙོ་ལ་འདྲ་པོ་ཡིན་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འཛིན་མཁན་གྱི་གྲུབ་མཐའ་བཞི་གི་སྐོར་དེ་ལས་ཀྱི་དེ་འདྲ་གི་ཅིག་ཐང་ག་རེད། ཨོ་རྒྱན་དྲུག་མཆོག་གཉིས་ཡིན་ན་འདྲ། གྲུབ་མཐའ་བཞི་གི་སྲུང་མ་འདྲ་པོ་ཡིན་ན་དེ་འདྲ་འདྲ་ཅིག་ལྷ་སྐུ་བཟོ་ཡག་ཏོ་རེད། ཨོ་ལགས་སོ་ལགས། ངེད་ཀྱི་ངོ་སྤྲོད་འདྲ་པོ་ཡིན་ན་དེ་ག་ལ་ཡོད་ལེ། དེ་ཁོ་2005ལོ་ནས་འགོ་བཙུགས་འདུག་རི་མོ་སྦྱོང་དུས་ཀྱི་སྐོར་དུ་དེ་གི་2026བར་གྱི་ལོ་རྒྱུས་འདྲ་པོ་དེ་ག་ལྟར་ཡོད་ལེ་རེད། ཨོ་ལགས་སོ་ལགས་སོ་རྒན། འོ་ཡ་འོ་ཡ་རྒན། ཡ་ཁོ་ར་ཀུང་སི་ཚང་གི་དེ་ནས་ཅ་ལག་འདི་ཚོ་འདྲ་པོ་ཅིག་ཡིན་ན། གནའ་དེང་ཟུང་འབྲེལ་བཟོ་ཡོང་རྒྱུ་ཅ་ལག་ཅིག་ཆགས་བསྡད་ཡོད་རེད། འོ་ཡ། ད་ཅ་ལག་དེ་ཚོ་གི་རྒྱ་ལྗོངས་ཆེ་འདྲ་འགའ་དེ་ཅིག་ད་ཨ་ཚེ་རིང་ཡིན་ན་པ། དེ་ནས་རྒན་ང་ཚོ་གི་ད་གཙོ་བོ་དེ་འདི་དེ། འོ་ཡ། ད་ད་ལོ་རྟ་ཡི་ལོ་རེད། དེ་འདྲ་ཡིན་ཙང་ད་ནི་རྟ་འདི་རྒན་དང་པོ་བཟོ་སྟངས་རེད། ད་རེད་འདི་ལ་རིག་གནས་རྒྱབ་ལྗོངས་བཤད་པ་ག་འདྲ་ཅིག་ཡོད་དེ་ཚོ་གི་ཐད་ལ་རྒན་ཅིག་མདོར་བསྡུས་ཅིག་བཤད་རོགས་བྱེད་དང་། འདི་འདྲ་རྒྱུ་ལ་མཚོན་ན་ང་ཚོ་གི་རླུང་རྟ་ཟེར། ད་ང་ཚོ་བོད་མགོ་ནག་རྟེན་འབྲེལ་གྱི་རྟ་ཕོ་ཟེར་གི་དུས་རླུང་རྟ་འཕུར་ཟེར་ཡང་འདྲ། རླུང་རྟ་མཐོ་ཟེར་དེ་དཔེར་ན་ང་ཚོ་གི་རི་ཡི་མགོ་ལ་ད་ཅི་ཟེར་གི་རེད། རླུང་རྟ་མཐོ་ཟེར་ད་དེ་ན་མང་པོ་ཡོད་རེད་བ། རླུང་རྟ་སྡེ་བཞི་ནང་གི་དེ་ཚུད་བསྡད་པ་ཅིག་དེ་རྟ་མཆོག་ནོར་བུ་མེ་འབར་ཁྱེར་བསྡད་རྒྱུ་དེ་འདྲ་ཅིག་རེད། དེ་དཔེར་ན་ད་ལོ་ལྷག་པར་དུ་ང་ཚོ་གི་མེ་སྟག་ལ་རེད་བ། ད་དེ་འདྲ་ཡིན་ན་ང་ཚོ་རླངས་འཁོར་ནང་ལ་བཞག་རྒྱུ་དེ་འདྲ་ཅིག་རེད། འོག་ལ་བཞག་ས་དེ་ཚོ་ཆ་ཚང་ཡོད་རེད། དེ་ཕན་ཚུན་ལ་ལག་རྟགས་སྤྲད་རྒྱུ་འདྲ་བྱས་ན། ད་དེ་དང་དེ་འདྲ་བ་ཐོན་རྫས་མང་པོ་ཅིག་ཡོད་རེད། དེ་ནི་མདོ་བསྡུས་ཙམ་བསྡུས་ཙམ་ཅིག་བྱས་ན། འོ་རེད་འོ་རེད། འོ་ཡ། ད་ནི་སྤུན་ཟླ་ཚོ་ཁྱེད་རྣམ་པ་གི་ཅིག་གཟིགས་དང་། ད་ཅ་ལག་ཁོ་ཚོ་གི་སྤྱིར་བཏང་ཅ་ལག་བཟོས་ཀྱང་རྒྱུ་དེ་ཚོ་འདྲ་ཡིན་ན་ཅིག་གནའ་ཉམས་དོད་པོ་ཡོད་པ། དེང་རབས་ཀྱི་ཡང་ཁྱད་ཆོས་ལྡན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་རྒན་ཁྱེད་རང་གི་ད་བཟོ་བཟོ་ཟེར་ན་ཆོག